The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་གྱི་ལས་རིམ་དང་རླུང་འཕྲིན་གྱི་ལས་རིམ་ཅིག་ཅར་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཇི་ནི་ཝའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ལ་སུད་སི་བོད་མི་ཁྱིམ་ཚང་ལྔ་ཡིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པའི་སྐོར། བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་རང་བཙན་ནི་རྒྱ་གར་གྱི་བདེ་འཇགས་ལ་ཐུག་ཡོད་པའི་འབོད་སྒྲའི་འོག་རྡ་རམ་ས་ལར་ལས་འགུལ་སྤེལ་ཡོད་པའི་སྐོར། ཡུ་ཀེ་རེན་གྱི་བུད་མེད་དམག་མི་ཚོར་དགོས་མཁོ་ཡོད་པའི་ཅ་ལག་རྣམས་དང་བླངས་པས་ཁ་སྐོང་བྱེད་བཞིན་ཡོད་པའི་སྐོར་དང་། བོད་དང་རྒྱལ་སྤྱིའི་གནས་ཚུལ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ཟླ་12་པའི་ཚེས་14་ཉིན་སུད་སིར་གནས་སྡོད་བོད་མི་ཁྱིམ་ཚང་ལྔ་ཡིས་ཇི་ནི་ཝའི་རྒྱལ་ཚོགས་མདུན་ཐང་དུ་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་པའི་བོད་དོན་ཞུ་གཏུག་དང་དྲིལ་བསྒྲགས་ཀྱི་ལས་འགུལ་དེ་ལྷག་དཀར་སྲུང་བརྩིའི་ལམ་ནས་སྤེལ་ཡོད་པ་རེད། འཇིགས་མེད་སྣང་གོ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་ཞུ་གི་རེད། དེ་རིང་ཟླ་12་པའི་ཚེས་14་ཉིན་འདི་ག་སུད་སི་ནང་གནས་སྡོད་བོད་མི་ཁྱིམ་ཚང་ལྔ་ཡིས་ཇི་ནི་ཝ་རྒྱལ་ཚོགས་མདུན་ཐང་དུ་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་པའི་བོད་དོན་ཞུ་གཏུག་དང་། དྲིལ་བསྒྲགས་ཀྱི་ལས་འགུལ་ཐེངས་151་པ་དེ་བཞིན་སུད་སི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་ལྷག་དཀར་སྲུང་བརྩི་ལམ་ནས་སྤེལ་གནང་སོང་། ལས་འགུལ་འདི་ནི་ཁྱིམ་ཚང་ལྔ་ཡིས་བོད་དོན་ལས་འགུལ་སྤེལ་ནས་ལོ་ངོ་ཧྲིལ་བོ་10་འཁོར་བའི་ཉིན་མོ་ཡིན་པ་དང་། ལས་འགུལ་འདིའི་ནང་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་མཆོག་དང་ལས་བྱེད་སྐལ་ལྡན་མཚོ་མོ་གཉིས་ཆེད་ཕེབས་ཀྱིས་ལས་འགུལ་བ་རྣམས་ལ་རྒྱབ་སྐྱོར་དང་ཐུགས་རྗེའི་ལེགས་གསོལ་གྱི་མཇལ་དར་སྒྲོན་གནང་སོང་། ལས་འགུལ་བ་ཚོས་སྐད་རིགས་གསུམ་གྱི་ནང་བསྒྱུར་བའི་བོད་དོན་གྱི་ཡིག་ཆ་བཀྲམ་པ་དང་། དེར་ཡོད་མི་མང་ཚོ་ལ་བོད་དོན་ངོ་སྤྲོད་ཀྱང་གནང་སོང་། ལས་འགུལ་འདི་ཐོག་མར་དབུ་འཛུགས་གནང་མཁན་སྟག་ཚང་དཀོན་མཆོག་ལགས་ཀྱིས་ལས་འགུལ་དང་འབྲེལ་བའི་སྐོར་ཁོང་གིས། ང་ཚོ་གི་ལས་འགུལ་འདི་སྤེལ་བའི་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་ཅིག་བོད་ནང་ལོགས་ནས་ཡིན་པ་ཡིན་ན་ད་སྐབས་ལ་ལ་མི་གཞན་པ་བརྒྱུད་ནས་འབྲེལ་བ་བྱེད་ཡོང་དུས་སྒང་ལ་ང་ཚོ་ལས་འགུལ་སྤེལ་བའི་རྣམ་པ་འདི་ཚོ་ཁོ་ཚོ་གི་མཐོང་བྱས་དེ་བྱེད་ཡོང་དུས་སྒང་ལ་འདིའི་ཐོག་ལ་ཁོ་ཚོ་བོད་ནང་ལོགས་ལ་ཅིག་དགའ་སྣང་དང་སྤྲོ་སྣང་བྱེད་མཁན་དེ་འདྲ་ཁ་ཤས་ཡོང་གི་འདུག་དེ་ཡིན་དུས་སྒང་ལ་ང་ཚོ་ལས་འགུལ་འདི་སྤེལ་ནས་གོ་ཆོད་ཤག་བསམ་པའི་ང་ཚོ་དེ་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་པ་ནང་ལོགས་ལ་དྲོད་ཅིག་འཁོལ་དགོས་པ་དེ་ང་ཚོ་གལ་ཆེན་པོ་མཐོང་གི་ཡོད། ག་རེ་རེད་ཟེར་ན་གཞིས་ལུས་རྒྱ་ཆེའི་མི་མང་དེ་ང་ཚོ་མི་རིགས་ཀྱི་འཐབ་རྩོད་འདི་མ་རྩ་ཆགས་བསྡད་པ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་བློ་མ་ཕམ་པ་ཅིག་དང་ཁོ་ཚོ་གི་སེམས་ལ་དྲོད་ཅིག་སླེབས་ཐུབ་པ་བྱེད་དགོས་པ་དེ་ང་ཚོ་ལས་འགན་རེད་བསམ་གི་ཡོད། དེ་བཞིན་ལས་འགུལ་བ་ཚོས་རྒྱལ་ཚོགས་ལ་ཞུ་གཏུག་གི་ཡི་གེ་ཞིག་ཕུལ་ཡོད་པའི་ནང་། བོད་ནང་གི་ཆོས་དད་རང་དབང་གཙོ་བོར་གྱུར་བའི་བོད་ཀྱི་བྱིས་པ་ཚོ་ཕ་མ་དང་ཁ་བྲལ་ནས་གཏན་འཇགས་སློབ་གྲྭའི་ནང་དུ་བཅུག་ནས་རྒྱ་སྒྱུར་གྱི་སྲིད་བྱུས་སྤེལ་བཞིན་པ་དག་མྱུར་དུ་མཚམས་འཇོག་དགོས་པ་སོགས་བཀོད་འདུག་ལྷག་པར་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་མཁན་དགུང་ལོ་72་ཡིན་པའི་མདུན་ཆུ་ཚེ་རིང་རྒྱལ་པོ་ལགས་ཀྱིས། ལས་འགུལ་འདི་དང་འབྲེལ་ནས་བོད་མི་ཚོ་ལ་འབོད་སྐུལ་གནང་དོན། ང་ཚོས་ལས་འགུལ་ག་རེ་ཡིན་ཀྱང་བོད་ཀྱི་རྩ་དོན་གནས་དགོས་ན་ནུས་པ་གཅིག་ཏུ་བསྒྲིལ་ནས་ཤུགས་མ་བརྒྱབ་ན་ཉེན་ཁ་ཆེ་བ་ཡོད་པ་དང་། ལྷག་པར་ཞི་ཅིན་ཕིན་གྱི་སྲིད་བྱུས་འོག་བོད་ཀྱི་ཕྲུ་གུ་ཚོར་གཏན་འཇགས་སློབ་གྲྭའི་ནང་དུ་བཅུག་ནས་རྒྱ་སྒྱུར་དང་བོད་མི་རིགས་རྩ་མེད་བཟོ་བཞིན་པ་དང་། བོད་ཀྱི་ཁོར་ཡུག་གཏོར་བཤིག་གཏོང་བཞིན་ཡོད་པའི་གནས་སྟངས་ལ། བོད་མི་རྒན་གཞོན་མི་སྒེར་སུ་ཞིག་ཡིན་ན་ཤུགས་མ་བརྒྱབ་པ་ཡིན་ན་བོད་མིའི་རྩ་དོན་འདི་བརླག་པའི་ཉེན་ཁ་འདུག་ཅེས་གསུངས་གནང་སོང་། ད་དུང་ལས་འགུལ་འདི་ལ་རྒྱབ་སྐྱོར་གནང་མཁན་སུད་སི་མི་སེར་ཡིན་པ་ལྕམ་ཨེ་ལི་ས་པེ་ཐི་ལུ་ཤི་ཏ་ལགས་ལས་འགུལ་ནང་དུ་མཉམ་ཞུགས་གནང་ཡོད་འདུག་སྤྱིར་ཁྱིམ་ཚང་ལྔ་ཡི་ལས་འགུལ་ནི་ཕྱི་ལོ་2011་ནས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། སུད་སི་ནང་གནས་སྡོད་སྟག་ཚང་དཀོན་མཆོག་ནང་མི་གཙོས་བོད་མི་ཁྱིམ་ཚང་ཁག་ཅིག་གིས་མ་སྐུལ་དང་བླངས་ཐོག་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཆེད་སྤེལ་བའི་ལས་འགུལ་ཞིག་ཡིན་འདུག་ལ། ཁོང་ཚོས་ནུབ་ཕྱོགས་ཡུལ་གྲུ་ཁག་ནང་གི་བོད་མི་སྤྱི་དང་འདྲ་བར་ནམ་རྒྱུན་བྲེལ་ཟིང་གི་ལས་ཀའི་དཀའ་ཚེགས་ཅི་འདྲ་ཆེ་ཡང་། སོས་དལ་མེད་པའི་དུས་ཚོད་ཀྱི་བར་གསེང་བཙལ་ནས། སྙིང་སྟོབས་དང་ལྷག་བསམ་ཆེར་སྐྱེད་ཀྱིས་ཟླ་རེའི་གཟའ་ལྷག་པ་གཉིས་པ་ཆད་མེད་ཐོག་ལས་འགུལ་སྤེལ་གནང་ཡོད་འདུག་ལ། ལས་འགུལ་དབུ་འཛུགས་གནང་བ་ནས་ད་ལྟའི་བར་མི་ལོ་ཧྲིལ་བོ་10་ལྷག་ལ་རྒྱུན་མཐུད་ཀྱིས་ལས་འགུལ་ཆད་མེད་སྤེལ་ཡོད་པ་མ་ཟད། གཞན་ཡོ་རོབ་གྲོས་ཚོགས་མདུན་དང་། སུད་སི་ས་གནས་མངའ་སྡེ་ཁ་ཤས་གཞུང་འཛིན་སྡེ་ཁག་མདུན་ཐང་བཅས་སུ་ལས་འགུལ་ཐེངས་མང་སྤེལ་གནང་ཡོད་འདུག་ལས་འགུལ་འདི་ནི་ནུབ་ཕྱོགས་ཡུལ་གྲུ་ཁག་ནང་བོད་མི་སྐྱབས་བཅོལ་དུ་སླེབས་པ་ནས་བོད་མི་ཁྱིམ་ཚང་ཕལ་བ་ཁག་ཅིག་གིས་བོད་དོན་ལས་འགུལ་རྒྱུན་རིང་ཤོས་དང་ལས་འགུལ་སྤེལ་ཐེངས་མང་ཤོས་གནང་མཁན་གྱི་གྲས་ཡིན་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་མགོན་འཇིགས་མེད་ནས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་གྱི་མོན་རྟ་དབང་གི་ས་ཆར་རྒྱ་ནག་བཅིངས་འགྲོལ་དམག་གིས་སིམ་འཛུལ་བྱེད་ཐབས་བྱས་པར་བརྟེན། བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་རང་བཙན་ནི་རྒྱ་གར་གྱི་བདེ་འཇགས་ལ་ཐུག་ཡོད་པ་འབོད་སྒྲའི་འོག་རྒྱ་གར་ནང་ལས་འགུལ་སྤེལ་ཡོད་པའི་སྐོར་བསྟན་འཛིན་དབང་འདུས་ལགས་ཀྱིས་རྡ་རམ་ས་ལ་ནས་བཏང་པའི་གནས་ཚུལ་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་གི་ས་ཆ་ཡང་རྩེ་ཞེས་པའི་འཕགས་བོད་གཉིས་ཀྱི་ས་མཚམས་སུ། རྒྱ་དཀར་ནག་གཉིས་དབར་གདོང་ཐུག་བྱུང་ཡོད་པ་བཞིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་དང་ཧིན་བོད་མཛའ་འབྲེལ་ཚོགས་པ་བཅས་ཀྱིས་མེག་ལོར་ཁྲོམ་གཞུང་དུ། བོད་ཀྱི་རང་བཙན་ནི་རྒྱ་གར་གྱི་བདེ་འཇགས་ཡིན་ཞེས་པའི་ལས་འགུལ་ཞིག་སྤེལ་གནང་སོང་། तिब्बत की आज़ादी। भारत की सुरक्षा। तिब्बत की आज़ादी। སྐབས་དེར་ལས་འགུལ་ཐོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཙོས་པའི་མི་མང་དང་། དེ་བཞིན་ཕྱི་ནང་གི་གསར་འགོད་མང་དག་ཞིག་ལྷན་འཛོམས་ཐོག་ལས་འགུལ་དེ་སྤེལ་དགོས་དོན་དང་། རྒྱ་གར་གཞུང་མང་གཉིས་ལ་འབོད་སྐུལ། དེ་བཞིན་རྒྱ་ནག་གཞུང་ལ་ངོ་རྒོལ་ཡོད་པ་སོགས་ཀྱི་སྐོར་ལ། བོད་དང་རྒྱ་གར་གྱི་ས་མཚམས་ཡིན་པའི་གི་རྟ་དབང་གི་ས་ཁུལ་ནང་ལོགས་ལ་རྒྱ་ནག་གི་དམག་མི་བསྐྱར་དུ་རྒྱ་གར་གྱི་ས་ཐོག་ནང་ལོགས་ལ་འཛུལ་ཡས་ཀྱི་ཐབས་ཤེས་བྱེད་བཞིན་ནས་དེ་འདྲས་བྱེད་བཞིན་ནས་ལས་རིམ་ཡོང་བསྡད་པའི་སྐབས་ལ། ད་ད་ལྟའི་ཆ་ལ་ང་ཚོའི་ངོས་ནས་ཀྱི་དགོས་འདུན་འདི་ཨ་ནི་རྒྱ་ནག་གི་དེ་འདྲས་ཀྱི་ས་མཚམས་ནང་ལོགས་དེ་བྱེད་ཆོག་མེད་ཟེར་གྱི་སྐད་འབོད་གཅིག་དང་། ད་རྒྱ་གར་གཞུང་དང་མི་མང་ལ་འདིའི་ཐོག་ནས་ཀྱི་བོད་ཀྱི་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ་ལ་ཨ་ནི་རྒྱ་ནག་དང་མཉམ་དུ་གཏན་དུ་ཨ་ནི་ཅིག་ས་མཚམས་ཀྱི་ཐོག་ལ་བདེ་འཇགས་ཡོང་གི་མ་རེད་ཟེར་བྱས་ནས་འདི་དགོས་འདུན་གཞིར་བཞག་ཐོག་ནས་དེ་རིང་སྐད་འབོད་གྲ་སྒྲིག་བྱས་བསྡད་དེ་རེད། བོད་རང་བཙན་རྒྱ་གར་གྱི་བདེ་འཇགས་ཟེར་བྱས་ནས། དེ་བཞིན་རྒྱ་གར་བྱང་ཤར་ཁུལ་གྱི་ས་མཚམས་ཐོག་དེ་སྔ་ཕྱི་ལོ་1914ལོར་རྒྱ་གར་དབྱིན་ཇིའི་གཞུང་གི་བཙན་འཛུལ་འོག་ཡོད་པའི་སྐབས་གཏན་འབེབས་བྱས་པའི་མེག་མ་ཧོན་གྱི་ས་ཐིག་ལ་རྩ་འཛིན་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་གི་ངོས་ནས་ས་ཐིག་འདིའི་ཐོག་ལ་ངོས་ལེན་བྱེད་ཀྱི་མེད་པར་བརྟེན་གནད་དོན་དེ་དག་ལྷག་གི་ཡོད་པ་རེད་ལ། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་མཆོག་གིས། Indian soldiers are very brave, and I will especially say the SFF, Special Frontier Force. ས་མཚམས་ཁུལ་དུ་རྙོག་དྲ་བྱུང་ཡ་གཙོ་བོ་དེ་རྒྱ་ནག་དམག་མིས་ཚུར་རྒྱ་གར་ཕྱོགས་ལ་བཙན་འཛུལ་བྱེད་ཐབས་བྱས་པར་བརྟེན་ནས་བྱུང་བ་རེད། ང་ཚོས་བརྙན་པར་ནང་མཐོང་བ་འདི་རེད། རྒྱ་གར་དམག་མིས་རྒྱ་མིའི་དམག་མི་ཕར་ཕྱིར་ལོག་བཏང་ཡོད། ང་ཚོ་ཧིན་བོད་མཛའ་འབྲེལ་ཚོགས་པའི་ངོས་ནས་རྒྱ་ནག་གཞུང་ལ་ས་མཚམས་ཁུལ་དུ་རྙོག་དྲ་བསླང་ཡག་འདི་དག་མཚམས་འཇོག་དགོས་པའི་བརྡ་ལན་སྤྲད་ཀྱི་ཡོད། གལ་ཏེ་མུ་མཐུད་ནས་བྱས་པ་ཡིན་ན། རྒྱ་གར་གཞུང་གི་ངོས་ནས་བརྡ་ལན་ནན་པོ་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད། ཡང་འདི་དང་ཕྱོགས་མཚུངས་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་ཡུལ་མི། Banning Chinese products as much as you can, which I have. ང་ཚོས་བོད་གཙོས་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་གྲངས་ཉུང་མི་རིགས་དཀའ་སྡུག་མྱོང་བཞིན་པ་ཚོ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད། རྒྱ་ནག་གི་དཔལ་འབྱོར་ཤུགས་ཆེ་ཞིག་དྲག་གནོན་དང་ས་མཚམས་དམག་མིའི་ཆེད་དུ་གཏོང་གི་ཡོད་སྟབས། དེ་ལ་ངོ་རྒོལ་ཆེད་དུ་ང་ཚོས་རྒྱ་ནག་གི་ཅ་དངོས་ཉོ་རྒྱུ་མཚམས་འཇོག་བྱེད་རྒྱུ་དེ་གལ་ཆེན་པོ་མཐོང་གི་འདུག་གཞི་རྩའི་རྒྱ་ནག་གཞུང་གིས་ཕྱི་ལོ་2020ནང་འཕགས་བོད་གཉིས་ཀྱི་ས་མཚམས་ལ་དྭགས་རྒྱལ་དབང་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མིའི་དབར་གདོང་ཐུག་བྱུང་བ་དང་། དེའི་རྗེས་སུ་རྒྱལ་ཁབ་ཕྱོགས་གཉིས་ཀྱི་ས་མཚམས་ཁུལ་དུ་དམག་མི་མང་པོ་འགྲེམས་འཇོག་བྱས་པ་མ་ཟད། གྲོང་སྡེ་གསར་བཟོ་དང་གོ་མཚོན་སོགས་དབོར་འདྲེན་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཡུ་ཀེ་རེན་གྱི་ཕ་ཡུལ་གཅིག་པའི་བུད་མེད་ཟེར་བའི་དང་བླངས་ཚོགས་པས་ལོ་འདིར་སྐྱེས་ཁྱོ་ག་18ནས་60དམག་ལ་འཛུལ་དགོས་པ་ཁྲིམས་བཟོས་པ་ཚོ་ལ་དགོས་མཁོ་མེད་ཀྱང་། དམག་ནང་འཛུལ་མཁན་བུད་མེད་57000ལ་དགོས་མཁོ་ཡོད་པའི་སྟོད་གོས་དང་ལྷམ། འོག་ཤུབས་སོགས་ཁ་སྐོང་བྱེད་བཞིན་ཡོད་པ་རེད་འདུག་ཡུ་ཀེ་རེན་གྱི་དང་བླངས་ཚོགས་པའི་མིང་ལ་ཕ་ཡུལ་གཅིག་པའི་བུད་མེད་ཡང་ན་ཡུལ་སྐད་ནང་ལ་Zemlyachki་ཟེར་བས། ཡུ་ཀེ་རེན་དམག་ནང་འཛུལ་བའི་བུད་མེད་དམག་མི་རྣམས་ལ་དགོས་མཁོ་ཡོད་པའི་ཅ་ལག་སྤྲོད་དེ་སྟོང་ཆ་ཁ་སྐོང་བྱེད་བཞིན་ཡོད་པ་རེད་འདུག་བུད་མེད་དམག་མི་ཚོར་དགོས་མཁོ་ཡོད་པའི་དམག་ཆས་དང་ཧ་ལམ་ཡང་ལག་ནས་བཅིངས་གཏོང་རྒྱུའི་ཅ་ལག་གློག་རྒྱུན་མེད་པའི་འོག་ཤུབས། དྲོད་ཡོད་པའི་མཆོད་རས་དང་སྨན། མདེའུ་བཀག་ཆེད་སྟོད་གོས་ནང་ལ་གོན་རྒྱུ་བརྒྱ་ཕྲག་མང་པོ་དང་། སྣོད་ཆུང་བའི་ནང་ལ་ཤ་གསོས་བྱུག་རྫས་དང་སོ་སྨན། བུད་མེད་ཀྱི་འཕྲོད་བསྟེན་གྱི་ཅ་ལག་བཅུ་གྲངས་མང་པོ་སྤྲད་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཡུ་ཀེ་རེན་ནང་དམག་བརྒྱབ་པར་བརྟེན། ཡུ་ཀེ་རེན་གྱི་བུད་མེད་རྣམས་ཀྱང་ཡུ་ཀེ་རེན་གྱི་སྐྱེས་པ་ཚོ་དང་འདྲ་བར་སྡུག་པོ་མྱངས་པ་དང་། ཁ་གཏད་གཅོག་ཆེད་དམག་ནང་འཛུལ་རྒྱུའི་སེམས་འགུལ་ཐེབས་པ་རེད་འདུག За кілька днів нам ми збираємося вже звідси нас відправляють на ཉི་མ་ཁ་ཤས་ནང་ལ་ང་ཚོས་གྲ་སྒྲིག་བྱེད་བཞིན་ཡོད། ང་ཚོ་ནི་དམག་སར་བཏང་སོང་། ང་ཚོས་ས་མཚམས་སྲུང་སྐྱོབ་བྱེད་རྒྱུ་ཡིན། Наша армия не була готова. དམག་ནང་བུད་མེད་མང་པོ་འཛུལ་བའི་སྐབས་ལ་དམག་སྒར་ལ་གྲ་སྒྲིག་མེད་པ་རེད། གང་ཡིན་ཟེར་ན་བུད་མེད་ཚོ་ལ་སྒྲིག་ཆས་ཆུང་བ་དང་ལྷམ་ཡང་ཆུང་བ་དགོས་ཀྱི་ཡོད་རེད། དེང་སང་བུད་མེད་དམག་མིར་དགོས་པའི་ཅ་ལག་རྣམས་དང་བླངས་ཚོགས་པས་ཁ་སྐོང་བྱེད་བཞིན་ཡོད་པ་དང་། དེ་ནི་རྒྱུན་ལྡན་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་རུ་ཁག་ཆེན་པོ་གཅིག་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། На команда. ད་ལྟ་བཙན་བཟུང་འོག་ཡོད་པའི་ཁྲའི་མི་ཡ་ཡལ་ཊ་ནས་དམག་ཆས་དང་ལྷམ་བང་ཁྲིའི་སྟེང་ལ་བཞག་ནས་མདུན་ལ་བསྡད་མཁན་རང་ལོ་26སོན་པ་གསར་འགོད་པ་ཁེ་སི་ནི་ཡ་ཌྲ་ཧ་ནུ་གིས། Є свої ང་ཚོའི་དམག་སྒར་ལ་དེ་འདྲའི་དགོས་མཁོ་སྒྲུབ་ཡག་གི་གྲ་སྒྲིག་ཡོད་མ་རེད། དེ་རིང་ཁ་སང་དམག་སར་ཡུ་ཀེ་རེན་གྱི་བུད་མེད་6000ཉུང་མཐར་བཏང་ཡོད་པ་རེད། ཁོང་ཚོས་ཛ་དྲག་གི་སྨན་བཅོས་བྱས་པ་དང་། གསང་བའི་ལས་ཁུངས་ཀྱི་ལས་བྱེད་བྱས་པ་མ་ཟད། ཁག་ཅིག་གིས་རྒྱང་འཕེན་མེ་མདའ་དང་མེ་སྒྱོགས་རྒྱག་གི་ཡོད་པ་རེད། སྤྱིར་ཡུ་ཀེ་རེན་གྱི་དམག་ནང་ནད་པ་སོགས་སྐྱེས་པ་ཁག་ཅིག་ལ་དམིགས་བསལ་ཡོད་པ་མ་གཏོགས། རང་ལོ་18ནས་60བར་གྱི་སྐྱེས་པ་ཚང་མ་དམག་ནང་འཛུལ་དགོས་པ་དང་མཉམ་དུ། རྒྱལ་ཁབ་ཀྱི་སྲུང་སྐྱོབ་ཆེད་དུ་བུད་མེད་རྣམས་འཛིང་བཞིན་ཡོད་པ་རེད། ཐོག་མར་དང་བླངས་ཚོགས་པ་བཙུགས་པའི་སྐབས་ལ། ཕྱི་ནས་བུད་མེད་ཀྱི་དམག་ཆས་གྲ་སྒྲིག་བྱས་ཡོད། དེང་སྐབས་བྱང་ཤར་གྲོང་ཁྱེར་ཁར་ཀིབ་ཀྱི་བཟོ་གྲྭ་ནས་དམག་ཆས་1000ཙམ་བཟོ་བཀོད་དང་བཟོ་ཡི་ཡོད་པ་རེད། རྒྱལ་ས་ཀིབ་ཀྱི་ནང་ལ་སྒྲིག་ཆས་བཟོ་གྲྭ་བཙུགས་ཏེ་དམག་ཆས་5000ཙམ་བཟོ་ཐུབ་རྒྱུ་རེ་བ་བཅངས་བཞིན་ཡོད་པ་རེད་འདུག་ཡང་ཡུ་ཀེ་རེན་གྱི་ཤར་ཕྱོགས་ཨུ་རུ་སུའི་དབང་སྒྱུར་འོག་ཏུ་ཡོད་པ་ཌོ་ནེས་ཀི་གྲོང་ཁྱེར་སྤྱི་ཁྱབ་ཀྱིས་བཤད་དོན་ལྟར་ན། གཟའ་ཕུར་བུའི་ཉིན་མོར་ཡུ་ཀེ་རེན་གྱིས་མེ་སྒྱོགས་འཕེན་ནས་མི་གཅིག་གི་སྲོག་ཤོར་བ་དང་མི་དགུ་ལ་རྨས་སྐྱོན་ཕོག་ཡོད་པ་རེད། ཞི་བའི་མི་སེར་གྱི་ཐོག་ལ་མེ་ཤུགས་འཕུར་མདའ་40ཐམ་པ་བརྒྱབ་ཡོད་པ་ཡང་བཤད་འདུག་ཡང་ཕྱོགས་གཞན་ནས་ཡུ་ཀེ་རེན་དང་ཨུ་རུ་སུའི་དབར་བཙོན་པ་བརྗེ་རེས་ནང་ཨ་མི་རི་ཀའི་མི་སེར་གཅིག་གཙོས་པའི་ཡུ་ཀེ་རེན་གྱི་བཙོན་པ་64གློད་གྲོལ་ཐོབ་འདུག་ཡུ་ཀེ་རེན་གྱི་རྒྱལ་སྲུང་བློན་ཆེན་གཞོན་པས་གཟའ་ཕུར་བུའི་གསར་འགོད་སྐོང་ཚོགས་སྐབས་ལ་བཙོན་པ་གློད་གྲོལ་ཐོབ་པ་རྣམས་དེ་སྔོན་ཤར་ཕྱོགས་ཌོ་ནེས་དང་ལུ་ཧན་སི་སྦག་མུད་གྲོང་ཁྱེར་སྲུང་སྐྱོབ་བྱེད་མཁན་རྣམས་རེད་ཅེས་བརྗོད་འདུག་ གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་49འི་དབུ་ཁྲིད་རྣམས་ཝ་ཤིང་ཊོན་ལ་གདན་འདྲེན་ཞུས་ནས། ཨ་ཧྥེ་རི་ཁ་དང་ཨ་མི་རི་ཀའི་རྒྱལ་ཁབ་ཚོའི་ཉི་མ་གསུམ་གྱི་ཚོགས་ཆེན་འཚོགས་བཞིན་ཡོད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་དང་ཨ་རིའི་དབར་གྱི་འདས་པའི་ལོ་8ཀྱི་ནང་གི་ཚོགས་ཆེན་དང་པོ་དེ་གཟའ་འཁོར་འདིར་2022ཀྱི་ཕྱི་ཟླ་12ཀྱི་ཕྱི་ཚེས་13ནས་ཁ་ས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་སྣེ་ལེན་གནང་ནས་ཚོགས་གནང་སོང་། ཚོགས་ཆེན་དེ་ལ་ཨ་ཧྥེ་རི་ཁའི་རྒྱལ་ཁབ་55ས་གྲུབ་པའི་African Union ནམ་ཨ་ཧྥེ་རི་ཁའི་མཉམ་འབྲེལ་གྱི་དབུ་ཁྲིད་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་49ཙམ་གྱི་དབུ་ཁྲིད་གདན་འདྲེན་གནང་འདུག་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོར་ཁ་ཉིན་གསོལ་སྟོན་ཞིག་ཏུ་ཨ་ཧྥེ་རི་ཁའི་མཉམ་འབྲེལ་གྱི་ལས་ཐོག་ཚོགས་གཙོ་སེ་ནེ་གཱལ་གྱི་སྲིད་འཛིན་མེ་ཁི་སཱལ་གྱིས་གསུངས་པ་ཞིག་ལ། We want to advance. ཨ་རི་དང་ང་ཚོའི་བློ་ཁ་མཚུངས་ལ་ཐུན་མོང་གི་ལས་འཆར་ཚོ་ང་ཚོས་ཨ་རི་མཉམ་དུ་མདུན་སྐྱོད་བྱེད་འདོད་ཡོད་ཞེས་གསུངས་པ་བྱུང་འདུག་I thank you. ཨ་རི་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོའི་ཚོགས་ཆེན་དེ་ནི་དེང་སང་ཨ་ཧྥེ་རི་ཁའི་ས་ཐོག་ཏུ་ཨུ་རུ་སུ་དང་རྒྱ་མིའི་ཤུགས་རྐྱེན་ཇེ་ཆེར་ཕྱིན་པའི་རྐྱེན་གྱིས་བཀོད་ཇུས་བྱུང་བ་འགྲེལ་བརྗོད་བྱེད་མཁན་འདུག་སྟེ། དེ་ལྟར་རེད་ཞེས་ཨ་རིའི་གཞུང་ཞབས་ཚོས་གསུང་གི་མེད་པ་རེད་འདུག་འོན་ཏེ་ཚོགས་ཆེན་གྱི་ཉི་མ་དང་པོར་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཡིཌ་ཨོ་སི་ཊིན་མཆོག་གིས་གསུངས་པ་ཞིག་ལ། We're witnessing the PRC expand its གླིང་ཆེན་ཨ་ཧྥེ་རི་ཁའི་ས་སྟེང་དུ་རྒྱ་ནག་གི་ཤུགས་རྐྱེན་ཉིན་ལྟར་ཆེ་རུ་བཏང་བཞིན་པ་ང་ཚོས་མཐོང་གི་ཡོད་རེད། ཡིན་ནའི་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་པ་ཚོ་ཕྱི་གསལ་ནང་གསལ་རྟག་པར་བྱེད་ཀྱི་མེད་པ་དེ་ཡིས་བརྟན་འཛུགས་དཀྲུག་ཉེན་གྱི་དཀའ་རྙོག་བཟོ་གི་ཡོད་རེད་ཞེས་གསུངས་ཤིང་། ཨ་ཧྥེ་རི་ཁའི་ས་ཐོག་ཏུ་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱི་བྱེད་སྒོ་ཚོས་བསྡོམས་ནས་བརྟན་འཛུགས་དཀྲུག་སྲིད་པའི་དགོངས་ཚུལ་གསུངས་འདུག་ཁ་ས་ཚོགས་ཆེན་གྱི་ཉིན་མཐའ་མར་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་གསལ་བསྒྲགས་ཤིག་ལ། ཨ་ཧྥེ་རི་ཁའི་སབ་ས་ཧ་རན་ཁུལ་ལ་ཨ་རིའི་སྲིད་འཛིན་གྱི་ངོ་བོ་ནས་ཁོང་གི་འཚམས་འདྲི་དང་པོ་དེ་གསང་སྦས་གནང་རྒྱུ་མ་ཚད། སྲིད་འཛིན་གཞོན་པ་དང་ཕྱི་སྲིད་དྲུང་ཆེ་དང་ནོར་སྲིད་དྲུང་ཆེ་དང་ཚོང་དོན་དྲུང་ཆེ་སོགས་པ་ཨ་རིའི་བཀའ་ཤག་གི་མཐོ་རིམ་མང་པོ་ཞིག་ཨ་ཧྥེ་རི་ཁ་ལ་བཏང་གནང་མཁན་ཡིན་པ་གསལ་བསྒྲགས་གནང་སོང་། ཨ་རིའི་སྲིད་འཛིན་གོང་མ་ཁྲོམ་མཆོག་གིས་ཨ་ཧྥེ་རི་ཁ་ལ་འཚམས་འདྲི་གནང་མེད་པ་རེད། ཨ་རིའི་ལས་ཐོག་གཞུང་གིས་གསུངས་གསལ་ལ། འགྱུར་བཞིན་པའི་འཛམ་བུ་གླིང་འདི་རུ་རྒྱལ་སྤྱིའི་ཞི་བདེ་དང་བདེ་འཇགས། དེ་བཞིན་མང་གཙོའི་རིང་ལུགས་ལ་འཕྲད་པའི་དཀའ་ངལ་གདོང་ལེན་གནང་རྒྱུར། གླིང་ཆེན་ཨ་ཧྥེ་རི་ཁའི་སྣེ་ཁྲིད་ཀྱི་མཉམ་ཞུགས་གནད་ཡོད་ལ་བརྩིས་གནང་ནས། ད་ལན་གྱི་ཚོགས་ཆེན་དེ་ཡིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་དང་སྒྲིག་འཛུགས་ཚོ་དང་མི་མང་ཚོ་དང་ཨ་རིའི་དབར་གྱི་འབྲེལ་ལམ་ཟབ་ལ་དང་རྒྱ་ཆེ་རུ་གཏང་རྒྱུའི་ཆོད་སེམས་འབུར་འདོན་བྱུང་ཡོད་པ་གསུངས་ཤིང་། ཚོང་དང་དཔལ་འབྱོར་དང་ཞི་བདེ་དང་བདེ་འཇགས། འཛིན་སྐྱོང་ཡང་དག་པ་དང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་འཕྲོད་བསྟེན་དང་བཟའ་བཅའ། གནམ་གཤིས། མི་མང་གི་འབྲེལ་ལམ། ཤེས་ཡོན། གཞོན་ནུའི་སྣེ་ཁྲིད། འཕྲུལ་ཆ་རིག་པ་སོགས་པ་གནད་དོན་སྣ་མང་གི་ཐད་ལ་འབྲེལ་ལམ་ཟབ་ལ་བཏང་ནས། འབྱུང་འགྱུར་གྱི་ལོ་3 གྱི་ནང་ལ་ཨ་རིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་ལ་ཨ་སྒོར་དུང་ཕྱུར་550ཙམ་གྱི་མ་རྩ་འཛུགས་རྒྱུའི་འཆར་གཞི་གསལ་བསྒྲགས་གནང་སོང་། ད་དུང་བར་སྣང་དབྱིངས་ཀྱི་གནད་དོན་གྱི་ཐད་ལ་ཨ་རི་དང་ཨ་ཧྥེ་རི་ཁའི་བར་གྱི་བགྲོ་གླེང་ཐོག་མ་དེ་དབུ་འཛུགས་གནང་སོང་། ཡང་སྲིད་འཛིན་བྷའི་ཌེན་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་ཚོགས་མིའི་ཁོངས་ལ། གླིང་ཆེན་ཨ་ཧྥེ་རི་ཁའི་འཐུས་མི་འཇུག་དགོས་པ་འདི་སྔོན་ནས་གསུངས་ཡོད་པའི་སྟེང་ལ། བཟོ་ལས་ཡར་ཐོན་ཆེ་ཁག་20འི་མཐུན་ཚོགས་G20འམ Group of 20ཁོངས་སུ་ཨ་ཧྥེ་རི་ཁའི་མཉམ་འབྲེལ་འཇུག་རྒྱུ་ལ་ཁོང་གིས་རྒྱབ་སྐྱོར་ཁ་ས་གསལ་བསྒྲགས་གནང་སོང་། ཨ་རིས་ད་ལན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོའི་དགོངས་པ་ཚོ་ལ་གསན་ནས། སྤྱན་ནི་མ་འོངས་ལ་གཟིགས་བཞིན་པ་སྲིད་འཛིན་བྷའི་ཌེན་མཆོག་གིས་གསུངས་སོང་། Our eyes are fixed squarely on the future. 2022ལོར་བྱང་ཀོ་རི་ཡས་འཕངས་པའི་མེ་ཤུགས་འཕུར་མདའ་ནི་ལོ་གཅིག་རིང་ལ་འཕངས་པ་མང་ཤོས་དེ་ཆགས་ཡོད། འཛམ་གླིང་གི་གནད་དོན་གཞན་ལ་མགོ་འཁོར་བའི་རྐྱེན་གྱིས་བྱང་ཀོ་རི་ཡ་ནི་གོ་ལ་ཁྱོན་ཡོངས་ཀྱི་གནད་དོན་ཁ་ཚ་དགོས་གཏུགས་ཤིག་ཆགས་མེད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ད་ལོ་ཡི་སྤྱི་ཟླ་3པའི་ནང་གླིང་ཆེན་བརྒལ་བའི་འཕུར་མདའ་འཕེན་སྐབས་བྱང་ཀོ་རི་ཡ་ཡི་འགོ་ཁྲིད་ཁེམ་ཇོང་ཨན་གྱིས་གཞུང་འབྲེལ་ཐོག་སྤེལ་བའི་ཁྱབ་བསྒྲགས་ཤིག་ལས། དཔའ་བོ་ཡི་ངང་ཚུལ་འཛིན་པའི་རྣམ་པ་ཞིག་འཁྲབ་སྟོན་བྱས་འདུག་དེ་ནི་བྱང་ཀོ་རི་ཡ་ཡི་འཕུར་མདའ་འཕེན་པ་མང་ཤོས་ཀྱིས་ལོ་གཅིག་གི་རིང་གི་བརྗེད་མི་ཐུབ་པའི་སྣང་བརྙན་ཞིག་ཆགས་ཡོད་པ་རེད། བྱང་ཀོ་རི་ཡ་ཡིས་འཕུར་མདའ་དེ་འདྲ་མང་པོ་ཞིག་འཕངས་པས་གཞུང་འབྲེལ་བརྒྱུད་ལམ་ཁག་ནས་དོ་སྣང་ཡང་བྱེད་ལོང་མ་བྱུང་བ་རེད། གཞི་རྩའི་ཆ་ནས་ད་ལྟའི་དུས་སྐབས་སུ་འཕུར་མདའི་དྲག་རྒོལ་ལ་གོ་ལའི་ཁྱོན་ཡོངས་སུ་དོ་སྣང་བྱུང་མེད་པ་རེད། གུ་གལ་གྱི་གཞི་གྲངས་ལས་2022ལོར་གུ་གལ་ཡི་ནང་བྱང་ཀོ་རི་ཡ་ཞེས་བཙལ་བའི་གྲངས་ཀ་ནི་རྒྱུན་ལྡན་ཡིན་ཞིང་འདས་པའི་ལོ་ངོ་འགའ་ཡི་རིང་གི་གནས་སྟངས་དང་བསྡུར་ན་ཁྱད་པར་མངོན་གསལ་ཆགས་འདུག་2023ལོར་བྱང་ཀོ་རི་ཡ་ཡི་གནད་དོན་ལ་དོ་སྣང་བྱ་ཡུལ་གྱི་དྲ་ཚིགས་NK News་ཞེས་པའི་གསོལ་སྟོན་གནང་མཁན་ཆ་ཌོ་ཁ་རོ་ལགས་ཀྱིས་གསུངས་གསལ་ལ། དུས་དེ་བྱང་ཀོ་རི་ཡ་ཡི་འཕུར་མདའ་འཕེན་ཐེངས་རེ་ལ་དྲ་ཚིགས་ལ་ལྟ་མཁན་བྱེ་བ་5ཡོང་གི་ཡོད་པ་རེད། ད་ལོ་ལ་ང་ཚོས་འཕུར་མདའ་ཚོད་ལྟ་ཐེངས་མ་23བྱས་ཚར་བ་རེད། ངས་ཚོད་དཔག་བློ་ཁོག་ཆེ་ཙམ་བྱས་པ་ཡིན་ན་ང་ཚོས་འཕུར་མདའ་ཐེངས་མ་100,000མན་ཙམ་འབེན་ལ་ཕོག་པ་མཐོང་སོང་། བྱང་ཀོ་རི་ཡ་ཡིས་གཞི་ཁྱོན་ཧ་ཅང་ཆེན་པོ་ཡི་སྒོ་ནས་འཕུར་མདའ་ཚོད་ལྟ་བྱེད་བཞིན་པ་དེ་རྒྱུན་ལྡན་ཅན་དུ་ཆགས་ནས་ཐ་ན་སྔོན་མ་ནང་བཞིན་མི་ཚོ་ཡི་དོ་སྣང་ཡང་སླེབས་ཀྱི་མི་འདུག Major missile tests now that it, you know, it doesn't attract the attention it once did. བྱང་ཀོ་རི་ཡ་ལ་ཕྱི་སྲིད་ཀྱི་ཐོག་ནས་དོ་སྣང་བྱེད་ཚད་ཀྱང་རྗེས་སུ་སླེབས་འདུག་ཨ་མེ་རི་ཁ་དང་མཐུན་གྲོགས་རྒྱལ་ཁབ་ཚོས་བྱང་ཀོ་རི་ཡ་ཡི་འཕུར་མདའ་འཕེན་པར་རྒོལ་གཏམ་གཏོང་གི་ཡོད་ཀྱང་བྱང་ཀོ་རི་ཡ་དང་ལྷན་དུ་གྲོས་མོལ་བྱ་རྒྱུ་ཡི་བང་སྒྲིག་དེ་ལྟོས་བཅས་ཀྱི་གལ་ཆུང་བ་ཆགས་ཡོད་པ་རེད། དེ་དང་ཆབས་ཅིག་རྒྱ་ནག་དང་ཨུ་རུ་སུ་གཉིས་ནས་རྒྱལ་ཚོགས་སུ་བྱང་ཀོ་རི་ཡ་ལ་ཉེས་ཆད་ཐོབ་པ་མི་བཅུག་པའི་ཐབས་ཤེས་བྱེད་བཞིན་པ་རེད། དོ་སྣང་ཆུང་དུ་ཕྱིན་པ་དེས་ཁེམ་ཇོང་ཨན་ལ་གོ་མཚོན་གང་ལེགས་བཟོ་བའི་གོ་སྐབས་སྤྲད་པ་མ་ཟད། གནད་དོན་དབྱེ་ཞིབ་པ་མཱ་སན་རེ་ཆི་ལགས་ཀྱིས་བྱེད་བབ་དེས་གཅིག་བྱས་ན་ཁོ་ལ་རྡུལ་ཕྲན་གོ་མཚོན་དེ་བཞིན་ཁྲིམས་མཐུན་ཅན་དུ་འགྱུར་བཅུག་སྲིད་པ་རེད་ཅེས་གསུངས་འདུག་ངས་བལྟས་ན་དེ་ནི་བྱང་ཀོ་རི་ཡ་ལ་དགོས་ཡ་དེ་རེད། ཁོ་ཚོས་དེ་དོན་རྒྱུན་ལྡན་ཅན་དུ་འགྱུར་འདོད་འདུག་རྒྱུ་མཚན་ག་རེ་རེད་ཅེ་ན། ཚད་ངེས་ཅན་ཞིག་ནས་ཁོ་ཚོ་ཡིས་པ་ཀི་སི་ཐན་དང་རྒྱ་གར། ཨི་ཟི་རེལ་ནང་བཞིན་ཆགས་ཀྱི་རེད་བསམ་གྱི་འདུག་རྩ་བའི་ཆ་ནས་རྡུལ་ཕྲན་མཚོན་ཆ་ཁྱབ་གདལ་མི་གཏོང་བའི་ཆིངས་ཡིག་དེ་ཡི་ཕྱི་ལོགས་སུ་སོ་སོ་ནས་འགན་འཁུར་ཐུབ་པའི་རྡུལ་ཕྲན་གོ་མཚོན་ལྡན་པའི་རྒྱལ་ཁབ་ཅིག་ཏུ་གསལ་བསྒྲགས་བྱེད་འདོད་ཡོད་པ་རེད། Because at some point it thinks that it can probably be treated something like Pakistan or India or Israel. ཁེན་ཇོང་གི་ངོས་ནས་མཐའ་སྔ་མ་ཨ་མི་རི་ཀ་དང་ལྷན་དུ་གྲོས་མོལ་བསྐྱར་གསོ་བྱ་སྲིད་པ་རེད། འོན་ཀྱང་ཁོ་པས་གྲོས་མོལ་བསྐྱར་གསོ་ཡོང་བར་རྡུལ་ཕྲན་མཚོན་ཆ་མེད་པ་བྱ་རྒྱུ་ཡི་ཆ་རྐྱེན་དེ་རྩིས་མེད་བཏང་ཚར་བ་རེད། ད་ལོ་ཡི་ཕྱི་ཟླ་9་པར་ཁེན་ཇོང་ཨུན་གྱིས་ཁྲིམས་ལུགས་གསར་པ་གཏན་འབེབས་བྱས་ཏེ་བྱང་ཀོ་རི་ཡ་ནི་རྡུལ་ཕྲན་གོ་མཚོན་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་གསལ་བསྒྲགས་བྱས་ཡོད་པ་དེ་ནི་ལྡོག་ཏུ་མེད་པ་ཞིག་རེད། ཁོ་ཚོའི་དམིགས་ཡུལ་ནི་གལ་སྲིད་ཁོ་ཚོ་གྲོས་མོལ་གྱི་ལམ་ལ་འགྲོ་བ་ཡིན་ན། ཁོ་ཚོས་རབ་ཏུ་བྱུང་ན་དོན་དག་ཚད་ག་ཚོད་ཙམ་སྒྲུབ་ཐུབ་ཀྱི་ཡོད་མེད་ཤེས་རྟོགས་ཐུབ་པ་དང་། སྤུས་ཚད་དང་གྲངས་འབོར་གཉིས་ཀ་ཡི་ཐོག་ནས་ཚད་ག་ཚོད་ཙམ་འཛིན་དགོས་མིན་གསལ་རྟོགས་ཐུབ་ཅིང་། དེ་ལ་བརྟེན་ནས་ཉེས་ཆད་བཀག་སྡོམ་ལྷོད་ཡངས་ཡོང་བ་ལ་རིན་དོད་ཆེན་པོ་སྤྲད་དགོས་པ་ཆགས་ཀྱི་རེད། ཝ་ཤིང་ཏན་ཕྱོགས་ནས་ཕྱི་འབྲེལ་ཐད་དོ་སྣང་དེ་ཙམ་བྱས་མེད་པའི་རྒྱུ་མཚན་ཡང་གནད་དོན་དེ་ལ་ཐུག་ཡོད་པ་རེད། The reason why you're not seeing Washington put very much emphasis on diplomacy. ཨ་མི་རི་ཀ་དང་མཐུན་གྲོགས་རྒྱལ་ཁབ་ཚོས་རྡུལ་ཕྲན་གོ་མཚོན་མེད་པར་བྱ་རྒྱུ་དེ་ནི་སྔར་བཞིན་བྱང་ཀོ་རི་ཡ་དང་ཕྱི་འབྲེལ་གྱི་འབྲེལ་ལམ་གང་ཞིག་བྱས་ཀྱང་ངེས་པར་དུ་རྒྱུན་འཁྱོངས་བྱ་དགོས་པའི་དམིགས་འབེན་ཞིག་རེད། དེ་ནི་གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་རྒྱུ་མཚན་ཅི་ཡི་ཕྱིར་2023་ལོར་བྱང་ཀོ་རི་ཡས་མུ་མཐུད་ནས་གོ་མཚོན་དེ་ལས་ཆེན་པོ་དང་ཡག་པོ་ཚོད་ལྟ་བྱ་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་པ་དེ་ལ་འགྲེལ་བརྗོད་བྱེད་ཐུབ་ཀྱི་ཡོད་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྲན་ཕུན་ཚོགས་ལྷུན་གྲུབ་ནས་སྙན་སྒྲོན་ཞུས་པ་ཡིན། ཨ་མི་རི་ཀ་དང་རྒྱ་ནག་དབར་འབྲེལ་བ་བློ་འཚབ་ཆེ་རུ་འགྲོ་བའི་སྐབས་སུ། རྒྱ་གར་ལ་དཔལ་འབྱོར་འཕེལ་རྒྱས་ཀྱི་གོ་སྐབས་གསར་བ་ཞིག་ཐོབ་བཞིན་ཡོད་པ་དང་། 2030་ལོར་རྒྱ་གར་ནི་འཛམ་གླིང་ནང་དཔལ་འབྱོར་ནུས་པ་ཆེ་ཤོས་ཨང་གསུམ་པ་ཆགས་རྒྱུ་སྔོན་དཔག་བྱེད་མཁན་ཡོད་པ་རེད། རྒྱ་གར་གྱི་ཚོང་ལས་ཁང་ཆེ་ཁག་ཚོས་ཁེ་བཟང་ཡག་པོ་བཟོས་ཡོད་པ་སྙན་ཐོ་བཏོན་པ་དང་། ཆེད་ལས་པའི་གླ་ཕོགས་སྤར་ཡོད་པར་བརྟེན། རེ་བ་བཟང་པོ་བཅངས་པའི་ཐོག་ཆེད་ལས་པ་ཇའི་དིབ་མན་ཆན་དཱ་ཡིས་མོ་ཊ་གསར་པ་ཉོས་པ་རེད་འདུག། There are good projections for Indian རྒྱ་གར་གྱི་དཔལ་འབྱོར་ཡག་པོ་ཆགས་རྒྱུའི་སྔོན་དཔག་བྱས་ཡོད་རེད། ང་ཚོའི་གྲོགས་པོའི་ནང་ལ་མཚོན་ན། མང་པོས་ལས་ཀ་བརྗེས་ནས་ལས་ཀ་ཡག་པ་བདམས་ཡོད་རེད། ང་ཚོ་ལ་མཚོན་ན། དཔེར་ན་ངའི་བཟའ་ཟླས་ཉེ་ཆར་ལས་ཀ་གསར་པ་བདམས་པ་རེད། So, for example, my wife, she has recently switched to a new job. ཏོག་དབྱིབས་19་གི་ནད་ཡམས་ཀྱི་ཉམས་ཆག་ནས་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་ཡག་པོ་འགྲོ་བའི་སྐབས་སུ། མན་ཆན་དཱ་དང་ཁོང་གི་བཟའ་ཟླ་ལྟ་བུའི་འཛད་སྤྱོད་པས་རྒྱ་གར་ནང་ཁུལ་གྱི་དཔལ་འབྱོར་འཕེལ་རྒྱས་ལ་ནུས་པ་སྤྲད་ཀྱི་ཡོད་པ་རེད། རྒྱ་གར་ནང་མོ་ཊ་ཚོང་ལ་མཚོན་ན། སྤྱི་ཟླ་11་ནང་ཚོང་ཆེ་ཤོས་ཕོག་འདུག། རྒྱལ་སྤྱིའི་ནང་དཔལ་འབྱོར་འཕེལ་རྒྱས་དལ་པོ་ཆགས་པའི་སྐབས་སུ། རྒྱ་གར་ནང་མ་རྩ་གསར་པ་བཙུགས་མཁན་རག་བཞིན་ཡོད་པ་རེད་འདུག། ཨུ་རུ་སུས་ཡུ་ཀེ་རེན་ལ་དམག་བརྒྱབ་པའི་རྐྱེན་གྱིས་རྒྱ་གར་གྱི་དཔལ་འབྱོར་ལ་འཁྲུག་ཕྲན་བུ་ཐེབས་ཡོད་ཀྱང་། ད་དུང་འཕེལ་རྒྱས་བརྒྱ་ཆ་7་ཙམ་ལ་སླེབས་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། མུ་མཐུད་དུ་འཕེལ་རྒྱས་ཀྱི་ནུས་པ་ལྡན་རྒྱུའི་རེ་བ་ཡོད་པར་བརྟེན། ཉི་ཧོང་དང་འཇར་མ་ནིའི་སྔོན་ལ་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་འགྲོ་རྒྱུ་ཡིན་པ། ནིའུ་ཡོག་ཏུ་རྟེན་གཞི་བྱས་པ་Morgan Stanley S&P Global མ་འཛུགས་ཚོང་ལས་ཁང་གིས་ཉེ་ཆར་སྔོན་དཔག་བྱས་འདུག། Even if it grows རྒྱུན་བསྲིངས་ནས་བརྒྱ་ཆ་5་དང་ཕྱེད་ཀ་ནས་བརྒྱ་ཆ་6་ཙམ་ལ་འཕར་བ་ཡིན་ན་ཧ་ལས་པའི་ཡག་པོ་རེད། Even then it will be remarkable. འདས་པའི་ལོ་ངོ་བཅུ་ཕྲག་མང་པོར་རྒྱལ་སྤྱིའི་བཟོ་ཚོང་ལས་ཁང་མང་པོས་རྒྱ་ནག་ནང་ཚོང་གི་མ་རྩ་བཙུགས་པ་ལས་རྒྱ་གར་ནང་ཞེ་དྲག་ཉུང་ཉུང་ཡིན་པ་རེད། འོན་ཀྱང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ལ་བློ་འཚབ་ཆེ་རུ་འགྲོ་བའི་སྐབས་སུ། རྒྱ་གར་ལ་གོ་སྐབས་གསར་པ་ཐོབ་སྲིད་པ་རེད་འདུག། ཟླ་བ་སྔོན་མར་ཨ་མི་རི་ཀའི་ནོར་མཛོད་དྲུང་ཆེ་ཇེ་ནེད་ཡེ་ལེན་ནིའུ་ལྡི་ལིར་ཕེབས་པའི་སྐབས། འབྲེལ་བ་ཐག་ཉེ་རུ་གཏོང་རྒྱུའི་སྐོར་གསུངས་ཡོད་པ་རེད། The United States is pursuing an ཨ་མི་རི་ཀའི་ཡུལ་བབ་ཆབ་སྲིད་དང་བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་རྒྱལ་ཁབ་ཁག་ནས་དངོས་ཟོག་བཟོ་སྐྲུན་དང་སྐྱེལ་འདྲེན་གྱི་བརྒྱུད་རིམ་རྣམས་ཁ་བཀྲམ་ནས། མཛའ་མཐུན་ཆེ་བའི་རྒྱལ་ཁབ་ནང་ཚོང་གི་མ་རྩ་བཙུགས་རྒྱུའི་ལངས་ཕྱོགས་བཟུང་བཞིན་ཡོད། དེ་འདྲ་ཞིག་ཡོང་བ་ལ། ང་ཚོས་ཡིད་ཆེས་བྱེད་རིན་ཡོད་པའི་ཚོང་ཤག་རྒྱལ་ཁབ་རྒྱ་གར་ལྟ་བུར་ཚོང་གི་འབྲེལ་བ་གཏིང་ཟབ་ཏུ་གཏོང་ཐབས་བྱེད་ཀྱི་ཡོད། With trusted trading partners like India. ཚོང་ལས་ཁང་གཙོ་བོ་ཨ་མི་རི་ཀར་རྟེན་གཞི་བྱས་པ་ཨེ་པལ་བཟོ་ཚོང་ཁང་གིས་ལག་ཐོགས་ཁ་པར་ཨའི་ཕོན་གྱི་བཟོ་གྲྭ་ཁ་ཤས་རྒྱ་གར་ནང་སྤོ་རྩིས་བྱེད་ཀྱི་ཡོད་པ་དང་། ཡང་ཐེ་ཝན་གྱི་བཟོ་ཚོང་ཁང་ཧྥོག་སི་ཁོན་དང་ས་གནས་བཟོ་ཚོང་ལས་ཁང་འབྲེལ་བ་ཡོད་པ་ཝེ་དན་ཏ་གཉིས་ཀྱིས་ཁ་པར་དང་མོ་ཊ། དུག་ལོག་འཁྲུ་སའི་འཁྲུད་ཆུ་སོགས་ལ་མཁོ་བའི་ཆིབ་བཟོ་ཆེད་ཨ་རིའི་དངུལ་ཐེར་འབུམ་19་དང་ཕྱེད་ཀ་གཏོང་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། Now, India probably is been seen as the next place where actually the growth will come. Of course, དེང་སང་རྒྱ་གར་ནི་འཕེལ་རྒྱས་ཡོང་སའི་ས་ཆ་གསར་པ་དེ་ཡིན་པ་མཐོང་ཚུལ་ཡོད་རེད། འདི་ནི་ཚོད་དཔག་བྱས་པ་རེད་ལ། སྔོན་འགྲོའི་རྟགས་ཡང་མཐོང་རྒྱུ་ཡོད་རེད། དེ་འདྲ་ཡིན་དུས་རྒྱལ་སྤྱིའི་མ་རྩ་བཙུགས་མཁན་དང་ཐད་ཀར་མ་རྩ་བཙུགས་མཁན་མང་པོས་དེང་སྐབས་རྒྱ་གར་ལ་མ་རྩ་བཙུགས་རྩིས་བྱེད་ཀྱི་ཡོད་རེད། རྒྱ་གར་བས་ཕྱི་རྒྱལ་ལ་མདུན་ལམ་འཕེལ་རྒྱས་ཀྱི་གོ་སྐབས་འཚོལ་གྱི་ཡོད། དེང་སང་མང་པོས་རྒྱ་གར་ནང་དུས་ཚོད་ཏག་ཏག་ལ་ས་ཆ་ཏག་ཏག་ལ་བསྡད་ཡོད་པ་ཚོར་གྱི་ཡོད་པ་རེད། I think India has great potential. རྒྱ་གར་གྱི་སྤྱི་ཚོགས་ཚན་པ་དང་ས་གཞི་ཆགས་སྟངས། གྲོང་ཁྱེར་ཆུང་བ་དང་ཆེ་བ་མང་པོའི་ནང་ལ་འཛུགས་སྐྲུན་བྱེད་རྒྱུའི་ནུས་པ་ཆེན་པོ་ཡོད་རེད། དཔལ་འབྱོར་གནད་དོན་མཁས་པ་ཚོས་ཟས་གོང་འཕར་བ་དེས་འཛམ་གླིང་རྒྱལ་ཁབ་ཁག་གི་དཔལ་འབྱོར་ལ་གནོད་རྒྱུ་ཡིན་པ་བརྡ་བཏང་པ་མ་ཟད། འཛམ་གླིང་གི་དཔལ་འབྱོར་ཉམས་ཆག་འགྲོ་སྲིད་པ་ཞེད་སྣང་བྱེད་ཀྱི་ཡོད་པ་དེས་རྒྱ་གར་གྱི་འཕེལ་རྒྱས་ལ་ཉེན་ཁ་སླེབས་སྲིད་པ་རེད་འདུག། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། གཟའ་ལྷག་པའི་ཉིན་མོར་ཁ་ན་ཌའི་གྲོས་ཚོགས་འཐུས་མི་གྷ་ནེ་ཇུ་ནུས་ཀྱིས་བོད་མིར་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་དགོས་པའི་གྲོས་འཆར་བཏོན་པ་ལ་ཁ་ན་ཌའི་གྲོས་ཚོགས་འོག་མས་སྤྱི་མོས་རྒྱབ་སྐྱོར་གནང་འདུག་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་ཇུ་ནུས་ཀྱི་གྲོས་འཆར་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་དང་བོད་མིའི་སྐུ་ཚབ་དང་རྒྱ་ནག་གཞུང་དབར་གྲོས་མོལ་བསྐྱར་གསོ་ཡོང་རྒྱུར་རྒྱབ་སྐྱོར་གནང་ཡོད་པ་རེད། ཊུའི་ཊར་དྲ་རྒྱ་བརྒྱུད་གྲོས་ཚོགས་འཐུས་མི་ཇུ་ནུས་ཀྱིས་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ལ་བོད་ལ་དབུ་མའི་ལམ་བརྒྱུད་མིང་དོན་མཚུངས་པའི་རང་སྐྱོང་དགོས་པའི་གྲོས་འཆར་ལ་ཁ་ན་ཌའི་གྲོས་ཚོགས་ཀྱིས་སྤྱི་མོས་རྒྱབ་སྐྱོར་གནང་སོང་། བོད་པའི་སྤྱི་ཚོགས་ཀྱི་འགོ་ཁྲིད་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་གསུངས་འདུག་རྒྱ་ནག་གཞུང་གིས་ཏོག་དབྱིབས་དམ་དྲག་གི་སྲིད་བྱུས་ནས་རྒྱ་མི་མང་གི་ངོ་རྒོལ་བྱུང་བར་བརྟེན་ཏོག་དབྱིབས་དམ་དྲག་ལྷོད་ཡངས་བཏང་པའི་རྗེས་ལ་ཏོག་དབྱིབས་ནད་པ་མང་དུ་ཕྱིན་པ་རྣམ་པ་ཐོན་འདུག་པས། སྨན་ཁང་གི་ཕྱི་ལོགས་དཔེར་ན་མོ་ཊ་ནང་མི་ཁག་ཅིག་གིས་སྨན་བཅོས་བྱས་པ་བརྙན་པར་ནང་མཐོང་རྒྱུ་ཡོད་པ་རེད། ཡུ་རོབ་གྲོས་ཚོགས་ནང་ལ་ཁ་ཆེ་རྒྱལ་ཁབ་ཁ་ཏར་གྱིས་ལྐོག་ཟ་རུལ་སུངས་བྱས་པའི་གནད་དོན་ལ་ཞིབ་འཇུག་བྱེད་འགོ་བཙུགས་ཡོད་པ་དང་བསྟུན། འགོ་ཁྲིད་མང་པོས་ལྐོག་ཟ་རུལ་སུངས་ལ་ཁ་གཏད་གཅོག་ཆེད་ཐག་གཅོད་ནན་པོ་བྱེད་དགོས་ཀྱི་རེད་གསུངས་འདུག་འོན་ཀྱང་ཁ་ཏར་གཞུང་དང་སྐྱོན་འཛུགས་ཕོག་པའི་གྲོས་ཚོགས་འཐུས་མི་ཡིས་ནོར་འཁྲུལ་བཟོས་པ་ངོས་ལེན་བྱས་མེད་པ་རེད་འདུག་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེར་ཁོ་རེ་ཤི་ཡ་དང་མོ་རོ་ཁོ་རུ་ཁག་གཉིས་ཀྱིས་སྤོ་ལོ་ཨང་དང་པོའི་རྟགས་མ་ཐོབ་རྒྱུའི་རེ་བ་མེད་པ་ཆགས་ཚར་ཡོད་ཀྱང་། གཟའ་སྤེན་པའི་ཉིན་མོའི་འགྲན་བསྡུར་སྐབས་སུ་ཨང་གསུམ་པ་སུ་ཐོབ་མིན་ནི་མི་ཚེ་གཅིག་གི་རིང་རྒྱལ་ཁབ་དང་རྩེད་མོ་བ་སྒེར་སོ་སོའི་མཚན་སྙན་གྲགས་ལ་གནད་འགག་ཆགས་ཀྱི་ཡོད་པ་རེད། མོ་རོ་ཁོ་ནི་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་མཐའ་མའི་འགྲན་བསྡུར་གྱི་སྔོན་འགྲོར་ཚུད་པ་ནི་ཨ་ཧྥེ་རི་ཁའི་རུ་ཁག་དང་པོ་དེ་ཆགས་ཡོད། འོན་ཀྱང་གཟའ་ལྷག་པའི་ཉིན་མོར་ཧྥ་རན་སི་གིས་སྤོ་ལོ་གཉིས་བླུགས་པ་དང་མོ་རོ་ཀོ་ཀླད་ཀོར་ཆགས་ནས་ཕམ་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།